ཨ་མི་རི་ཀའི་རྒྱང་སྲིང་རླུང་འཕྲིན་ཁང་Voice of America་ནས་གཞིས་བྱེས་བོད་མི་ཡོངས་གཙོས་པའི་ང་ཚོའི་ལས་རིམ་གསན་གཟིགས་གནང་མཁན་རྣམ་པ་ཡོངས་ལ་སྐུ་ཁམས་བཟང་ཞུ་རྒྱུ་དང་ཆབས་ཅིག་དེ་རིང་བོད་རྒྱལ་ལོ་2150་བོད་ཟླ་དྲུག་པའི་ཚེས་2་དང་ཕྱི་ལོ་2023་གྱི་ཕྱི་ཟླ་བདུན་པའི་ཚེས་19་གཟའ་ལྷག་པའི་ཀུན་གླེང་གི་བརྙན་འཕྲིན་ལས་རིམ་འདི་ནོར་བུ་བསམ་འཕེལ་སྙན་ཞུ་བཞིན། དེ་རིང་ང་ཚོའི་ལས་རིམ་འདིའི་ནང་ལ་བོད་མིའི་སྒྲིག་འཛུགས་ཀྱིས་གོ་སྒྲིག་གནང་བའི་བོད་ཀྱི་གཞོན་སྐྱེས་ཚོགས་ཆེན་གྱི་ནང་ལ་ཚོགས་ཞུགས་ན་གཞོན་ཚོ་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གསུང་འཕྲིན་ཞིག་སྩལ་བ་འདིའི་ནང་ལ། མི་རབས་ན་གཞོན་ཚོས་བོད་ཀྱི་ཡུལ་སྲོལ་གོམས་གཤིས་བཟང་པོ་དེ་དག་མི་ཉམས་རྒྱུན་འཛིན་བྱེད་དགོས་པའི་བཀའ་སློབ་གནང་བའི་གནས་ཚུལ་སྙིང་བསྡུས་དང་། ཨ་མི་རི་ཀ་དང་རྒྱ་ནག་གིས་རྒྱལ་སྤྱིའི་གནམ་གཤིས་འགྱུར་ལྡོག་གི་དཀའ་ངལ་སེལ་ཐབས་སུ་ལས་དོན་མཉམ་འབྲེལ་བྱེད་རྒྱུའི་ཁས་ལེན་བྱས་པའི་གནས་ཚུལ་དང་། ད་ག་ནང་བཞིན་ཡུཀ་རེན་གྱི་རྒྱལ་སྤྱིའི་ཚོང་རའི་ནང་ལ་ཟ་འབྲུ་ཕྱིར་ཚོང་འདིའི་ཐོག་ལ་ཨུ་རུ་སུ་ཡིས་འགོག་རྐྱེན་བྱེད་ཀྱི་ཡོད་པའི་གནས་ཚུལ་སོགས་ཞུ་རྒྱུ་ཡིན་པས་རྣམ་པ་ཚོས་རིམ་པས་གསན་རོགས་གནང་། བོད་མིའི་སྒྲིག་འཛུགས་ཕྱི་དྲིལ་ལས་ཁུངས་ཀྱིས་གོ་སྒྲིག་གནང་བའི་རྒྱལ་སྤྱིའི་བོད་ཀྱི་གཞོན་སྐྱེས་ཚོགས་ཆེན་དེ་ཁ་སང་ཕྱི་ཚེས་18་ཀྱི་ཉིན་མོ། སྲིད་སྐྱོང་གི་དབུ་བཞུགས་ཀྱི་ཐོག་ལ་བཞུགས་སྒར་རྡ་རམ་ས་ལའི་ནང་ལ་ཚོགས་ཡོད་པ་འདིའི་ཐོག་ལ་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གསུང་འཕྲིན་ཞིག་སྩལ་བ་འདིའི་ནང་ལ། ཕྱི་རྒྱལ་དུ་གནས་སྡོད་བོད་མི་མི་རབས་གསར་པ་ཚོས་བོད་ཀྱི་ཡུལ་སྲོལ་གོམས་གཤིས་བཟང་པོ་འདི་དག་མི་ཉམས་རྒྱུན་འཛིན་བྱེད་དགོས་པའི་བཀའ་སློབ་ཟབ་རྒྱས་གནང་ཡོད་པའི་སྐོར་ལ། འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་དབང་འདུས་ལགས་ཀྱིས་བཏང་པའི་གནས་ཚུལ་འདི་གསན་རོགས་གནང་། དབུས་བོད་མིའི་སྒྲིག་འཛུགས་ཕྱི་དྲིལ་ལས་ཁུངས་ཀྱི་གོ་སྒྲིག་འོག་རྒྱལ་སྤྱིའི་བོད་ཀྱི་གཞོན་སྐྱེས་ཚོགས་འདུ་དེ་བཞིན་འདི་ཚེས་18་ཉིན་སྲིད་སྐྱོང་དབུ་བཞུགས་ཐོག་བཞུགས་སྒར་རྡ་རམ་ས་ལའི་ཉེ་འཁྲིས་སུ་ཆགས་པའི་ཌི་པོ་ལོ་གསོལ་མགྲོན་ཁང་དུ་ཚོགས་གནང་སོང་། ད་ཕྱི་རྒྱལ་དུ་བ་ཡོད་པའི་བོད་པ་ཚོ་ཚང་མས་མི་བོད་པའི་ཆོས་དང་རིག་གཞུང་ལ་ཅིག་ཚང་མས་པའི་གཅེས་ཞེན་བྱེད་ཡག་གི་ལྷག་བསམ་ཞེ་དྲག་ཡག་པོ་འདུག་ད་དེ་མུ་མཐུད་ནས་ང་རང་ཚོའི་མི་རབས་གསར་པ་ཡོང་མཁན་དེ་མུ་མཐུད་ནས་བོད་ཀྱི་ཡ་རབས་སྤྱོད་བཟང་གཞན་ཕན་གྱི་སྙིང་རྗེའི་བློ་ཟེར་དེ་ཆུང་ཆུང་ཚོ་ལས་འདུག་མ་བྱེད་ཀྱི་ཕ་ག་སོར་བོད་ཀྱི་གོ་རྟོགས་རོ་ཡ་སད་ཐུབ་ཡ་ཅིག་གི་དེ་ང་རང་ཚོ་བོད་རིགས་ཅིག་གི་ས་ཁུལ་ག་པར་ཡོད་མཁན་ཚང་མ་ལོག་གི་ཨ་ནི་སེམས་ལ་བཞག་རོགས་བྱེད་ཟེར་ནས་ཟེར་ཡ་ཡིན། ཡང་ཕྱི་དྲིལ་དྲུང་ཆེ་ཀརྨ་ཆོས་དབྱིངས་ལགས་ཀྱིས་ཚོགས་འདུ་གྲུབ་པའི་རྗེས་སུ་གཞོན་སྐྱེས་ཚོས་སོ་སོའི་ས་གནས་སུ་ཕེབས་རྗེས་བོད་དོན་ཞུ་གཏུག་གི་ལས་འགུལ་མུ་མཐུད་ནས་རྒྱུན་འཁྱོངས་གནང་དགོས་པ་གསུངས་གནང་སོང་ལ། དྲུང་འཕར་བསྟན་འཛིན་ལེགས་བཤད་ལགས་ཀྱིས་ཀྱང་ཚོགས་འདུའི་ནང་དོན་དང་འབྲེལ་བའི་སྐོར་ལ་ངོ་སྤྲོད་གནང་བ་དང་སྦྲགས། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་མཆོག་གིས། རྣམ་པ་ཚོ་ཕ་གིའི་ལུང་པ་ནང་ལོགས་ལ་འཁྲུངས་པ་ཡིན་ནའི་རེད། ཡང་མིན་ན་ཆུང་ཆུང་སྐབས་ནས་ཕར་ཕེབས་པ་ཡིན་ནའི་འདྲ་འདུག་གང་ལྟར་ཕ་གིའི་ལུང་པའི་དེ་གི་མི་སེར་ཆགས་བསྡད་ཡོད་རེད། ཕ་གིའི་ལུང་པའི་དེ་གི་སྐད་ཤེས་ཀྱི་ཡོད་རེད། ཕ་གིའི་ལུང་པའི་དེ་གི་འགྲོ་ལུགས་འགྲོ་སྟངས་ཤེས་ཀྱི་ཡོད་རེད། འདིའི་ཁེ་ཕན་བླངས་ནས་ད་བོད་པ་ཅིག་ཡིན་བསམ་པའི་སེམས་ཁུར་ཅིག་བླངས་རོགས་བྱས་པ་ཡིན་ན། ཨ་ནི་ཕ་གིའི་ནང་ལོགས་ལ་ཡ་ད་ཆབ་སྲིད་མི་སྣ་ཡིན་ནའི་རེད། ཨ་ནི་ཅིག་གསར་འགོད་མི་སྣ་ཡིན་ནའི་རེད། བློ་འདོན་བསྟི་གནས་ཁང་དེ་འདྲ་ཡིན་པ་ཡིན་ནའི་རེད། དེ་ཚོ་མཉམ་དུ་འབྲེལ་བ་དམ་ཟབ་བྱས་ནས་ག་དུས་ཡིན་ནའི་ཅིག་བོད་ནང་གནས་ཚུལ་ཅིག་བྱུང་བ་ཡིན་ན་འདི་ལ་ཡང་འབྲེལ་བ་བྱེད་ཆོག་ཆོག་ཅིག་དང་ཞུ་ཆོག་ཆོག་ཅིག་དང་ཐུག་ཆོག་ཆོག་གི་དེ་འདྲའི་གི་གནས་བབ་ཅིག་བཟོ་དགོས་ཀྱི་ཡོད་རེད། རྒྱལ་སྤྱིའི་བོད་ཀྱི་གཞོན་སྐྱེས་ཚོགས་འདུའི་ནང་རྒྱལ་ཁབ་མི་འདྲ་བ་16་ནས་བོད་མི་གཞོན་སྐྱེས་ཚོགས་བཅར་བ་100་ལྷག་མཉམ་ཞུགས་གནང་ཡོད་པའི་ཁོངས་ནས་བོད་མི་གཞོན་སྐྱེས་ཁག་ཅིག་ལ་བོད་དོན་ཞུ་གཏུག་བྱེད་ཕྱོགས་དང་འབྲེལ་བའི་སྐོར་ལ་བཅར་འདྲི་ཞུས་པར། ད་ལྟ་གི་དུས་ཚོད་ནང་ལ་ཡང་དམིགས་བསལ་གཞོན་སྐྱེས་ལ་ཡང་དེ་ཤེས་ཡོན་དེ་གཅིག་པུ་མ་རེད། ཟབ་སྦྱོང་སྤྲད་དགོས་ཡ་དེ་ཁོ་རང་ཚོས་རྒྱལ་སྤྱི་ལུང་པ་སྡིངས་ཆ་སྒང་ལ་ཡ་དེ་ག་འདྲས་བཤད་དགོས་རེད། བོད་ཀྱི་གནས་སྟངས་ག་འདྲས་ཡིན་མིན་དེ་དང་པོ་ཧ་གོ་ཡ་བྱས། གཉིས་པ་དེ་ལ་ཡ་བཤད་ཡ་ག་འདྲས་བྱེད་དགོས་རེད་ལབ་ནས་དེ་གང་ག་ཧ་གོ་ཡ་དེ་དཔེ་གལ་ཆེན་པོ་རེད་གསུང་གི་འདུག་ང་ཚོས་རང་བཙན་རྩོད་དགོས་མ་རེད། དབུ་མའི་ལམ་ཐོག་ནས་ང་ཚོས་རང་ཐག་རང་སྲིད་རང་སྐྱོང་ཅིག་རྩོད་དགོས་རེད། འདི་ག་རྩོད་དགོས་ཡ་གི་རྒྱུ་མཚན་གཙོ་བོ་ག་རེ་ཡིན་མིན། སྔོན་མ་གི་བོད་ཀྱི་ཆབ་སྲིད་གནས་བབ་ག་རེ་ཡིན་མིན། འདི་ག་ཚང་མ་ཅིག་ཡོད་པ་ངོ་འཕྲོད་ཐོག་ནས་བོད་རྒྱ་ཐོག་འགྲེལ་བཤད་བརྒྱབ་ནས་ཨ་ནི་ཅིག་རྒྱལ་སྤྱིའི་ནང་རྒྱབ་སྐྱོར་བཙལ་དགོས་ཡ་ཅིག་ཡོད་པ་གལ་ཆེན་པོ་ཞིག་ཆགས་བསྡད་འདུག་རྒྱ་ནག་གི་ཚོ་ད་དེ་ཁོ་ཚོ་དམིགས་ཡུལ་གཙོ་བོ་དེ་ག་རེ་རེད། ང་ཚོ་མི་རིགས་དེ་མེད་པ་བཟོས། ང་ཚོ་རིག་གཞུང་དེ་མེད་པ་བཟོས་དེ་རེད་བ། ད་ད་ལྟ་ད་ང་ཚོ་དེ་སྐད་ཆ་བཤད་དུས་ད་འགྲོ་དང་འགྲོ་བཞིན་པ་རེད་བ། ད་ལྟ་དེ་Colonial Boarding School མཉམ་དུ་ད་འདི་ངའི་གནས་སྟངས་དཔེ་ཛ་དྲག་པོ་མཐོང་གི་འདུག་བོད་པའི་གཞོན་སྐྱེས་ཕྱི་རྒྱལ་རྒྱལ་ཁབ་འདྲ་མིན་སྣ་ཚོགས་ནས་ཕེབས་ཡོད་ར། ཁོང་ཚོ་གི་བསམ་ཚུལ་ག་རེ་ཤག་ཨ་ནི་ང་ཚོ་ཚང་མ་གི་གཅིག་སྒྲིལ་ངོས་ནས་ད་བསམ་ཚུལ་གཅིག་རྡོག་སྤུས་ནས་ཨ་ནི་ག་ལེ་ག་ལེ་འདི་སྒང་མདུན་སྤོས་བྱས་དེ་འདི་བསམ་གྱི་འདུག་གཞི་རྩའི་ཐེངས་འདིའི་ཚོགས་འདུའི་ནང་བོད་རྒྱ་འབྲེལ་མོལ་གྱི་འཕེལ་རིམ་དང་མ་འོངས་པའི་མདུན་ལམ། ནུབ་ཕྱོགས་སུ་བོད་དོན་ལས་འགུལ་ལ་བཟང་ཕྱོགས་ཀྱི་རེ་བ་དང་ཁོར་ཡུག་དེ་བཞིན་རྒྱལ་སྤྱིའི་ཐོག་བོད་དོན་ཞུ་གཏུག་ལས་འགུལ་གྱི་ནུས་པ་སྐྱེད་སྲིང་བཅས་བོད་ཀྱི་བདེ་དོན་དང་འབྲེལ་བའི་བརྗོད་གཞི་མི་འདྲ་བ་ཁག་15་ལྷག་གི་ཐོག་ཉིན་གྲངས་གསུམ་རིང་གཏམ་བཤད་དང་གོ་བསྡུར་གནང་རྒྱུ་ཡིན་པ་རེད་འདུག་བཞུགས་སྒར་རྡ་རམ་ས་ལ་ནས་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་དབང་འདུས་ཡིན། ཡང་བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁུངས་ཀྱིས་སྦེལ་ཇམ་དུ་རྟེན་གཞི་བྱས་པའི་བོད་མིའི་གཟའ་མཇུག་སློབ་གྲྭའི་དགེ་སློབ་20་ལྷག་ཙམ་ཞིག་བཞུགས་སྒར་དུ་ཆེད་གཉེར་ངོ་སྤྲོད་ཀྱི་ལས་རིམ་ཞིག་སྤེལ་ཏེ། བོད་མིའི་སྒྲིག་འཛུགས་དང་བོད་ཀྱི་དཔེ་མཛོད་ཁང་དང་ད་ག་ནང་བཞིན་འགྲོ་ཕན་སྨན་རྩིས་ཁང་བཅས་ཤེས་ཡོན་གྱི་བསྟི་གནས་ཁང་སོགས་སུ་སྐོར་སྐྱོད་ཟབ་སྦྱོང་གནང་སྟེ་གོ་རྟོགས་ལེགས་སྤེལ་གནང་ཡོད་པའི་སྐོར་ལ། འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་འོད་ལྡན་ལགས་ཀྱིས་བཏང་བའི་གནས་ཚུལ་འདི་གསན་རོགས་གནང་། Going back to the nature, ཆུ་ནང་བླུགས་དགོས་རེད་དེ་ནས། ཆེ་ཤོས་ཚིག་གཅིག། དབུས་བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁུངས་ཀྱི་གོ་སྒྲིག་འོག་སྦེལ་ཇམ་དུ་རྟེན་གཞི་བྱས་པའི་འཇམ་དབྱངས་བློ་འཕེལ་ལམ་གཟའ་མཇུག་སློབ་གྲྭའི་དགེ་ལས་སློབ་མ་20་ལྷག་བཞུགས་སྒར་དུ་འཆད་ཁྲིད་ཀྱི་སྐོར་སྐྱོད་ཟབ་སྦྱོང་གནང་བཞིན་ཡོད་པ་རེད། སྐད་ཡིག་ད་གང་ལ་ང་ཚོ་ཤེས་དགོས་ར། ད་དུང་དེ་ག་ཏོག་ཙམ་ཤུགས་བརྒྱབ་ན་དཔེ་ཡག་པོ་ཆགས་རེད་དེ་ནི། ཁོང་རྣམས་སྐོར་སྐྱོད་གནང་བཞིན་པའི་སྐབས་འདི་གར་གསར་འགོད་པས་སློབ་ཕྲུག་ཚོ་བཞུགས་སྒར་དུ་ཆེད་དུ་ཁྲིད་དགོས་པའི་རྒྱུ་མཚན་གཙོ་བོ་གང་ཡིན་པའི་སྐོར་ལ་བཀའ་འདྲི་ཞུས་པར། ད་ལྟ་ང་ཚོ་ཡུ་རོབ་ལ་དཀའ་ངལ་ཆེ་ཤོས་ག་རེ་འདུག་ལབ་ན། གཅིག་མཐོ་སློབ་ཅིག་ཕར་འགྲོ་ཤ་དུས་ཙམ་པ་ལ་སོ་སོ་བོད་པའི་སྤྱི་ཚོགས་ནང་ཚུར་སླེབས་ཐུབ་ཀྱི་མི་འདུག་ཨ་ནི་གཅིག་བཀྲམ་ཚར་དུས་རྗེས་མ་ཚུར་བསྡུ་ཡ་དཔེ་དཀའ་ལས་ཁག་པོ་རེད་འདུག་ད་ལྟ་ད་ཡོད་ང་ཚོ་སློབ་མ་འདི་ནང་ལོགས་མཚོན་པ་ཡིན་ན། ཕྲུ་གུ་བདུན་བརྒྱད་ཅིག་སློབ་མཐར་ཕྱིན་བྱས་ནས་ད་ལྟ་སྔོན་འགྲོ་དང་པོ་ལ་དགེ་རྒན་བྱས་ཏེ་འདི་འདྲའི་ཁ་ཤས་ཤིག་ཡོད། འདི་འདྲའི་རིགས་དེ་ང་ཚོ་མ་འོངས་པ་སྤྱི་ཚོགས་དང་ཁ་མ་བྲལ་བའི་ཆེད་དུ་ང་ཚོ་འདི་ལ་ཁྲིད། ཨ་ནི་ཅིག་སུས་ང་ཚོ་བོད་པའི་སྤྱི་ཚོགས་ནང་ལ་བོད་པའི་རྩ་དོན་དང་དེའི་ཐོག་ལ་ཕྱག་ལས་གནང་ཡག་ཆེད་དུ་ང་ཚོ་འདི་འདྲའི་གི་ཁོར་ཡུག་ཅིག་བསྐྲུན་པ་ཅིག་རེད། ད་རེས་བཞུགས་སྒར་དུ་འཆད་ཁྲིད་གནང་བའི་སྦེལ་ཇམ་གཟའ་མཇུག་སློབ་གྲྭའི་སློབ་ཕྲུག་དེ་དག་ལ་བོད་མིའི་སྒྲིག་འཛུགས་དང་བོད་ཀྱི་དཔེ་མཛོད་ཁང་། དེ་བཞིན་འགྲོ་ཕན་སྨན་རྩིས་ཁང་བཅས་ཤེས་ཡོན་གྱི་ལྟེ་གནས་ཁང་སོགས་ཀྱི་གོ་རྟོགས་ཡོང་ཆེད་དུ་སྐོར་སྐྱོད་ཟབ་སྦྱོང་ཞིག་གོ་སྒྲིག་ཞུས་པ་ཞིག་ཡིན་པ་རེད་འདུག་ལ། ཟབ་སྦྱོང་ནང་མཉམ་ཞུགས་གནང་མཁན་སློབ་ཕྲུག་ཁག་ཅིག་ལ་རང་གི་མྱོང་ཚོར་དང་འབྲེལ་བའི་སྐོར་ལ་བཅར་འདྲི་ཞུས་པར། ང་ཚོ་སྦེལ་ཇམ་འགྲོ་ཡིན་ན་ད་དབྱིན་ཇི་མང་པོ་རེད། ད་ལུང་པ་གཞན་པ་མི་མང་པོ་རེད་ཡ། བོད་པ་དཀོན་པོ་རེད། འདི་ལ་བསམ་པ་ཅིག་ང་ཚོ་བོད་པ་ག་བ་སུ་འགྲོ་ནས་ད་བོད་སྐད་གོ་ཡ་དཀོན་པོ་རེད། ད་ད་ལྟ་འདི་རྡ་རམ་ས་ལ་སླེབས་ཙམ་པ་ག་བ་སུ་འགྲོ་ཙམ་པ་ཁ་ལོར་ད་ཅིག་ཚང་མ་བོད་ཡིག་ཐོག་ནས་བྲིས་ཀྱི་འགྲོ། ཅིག་ཚང་མ་ཕར་ཚུར་བོད་སྐད་རྒྱག་འགྲོ། ཅིག་སོ་སོ་ནང་ལ་སླེབས་པའི་ཚོར་སྣང་འགྲོ་ཚོར་གི་འདུག་འདི་དཔེ་ཁ་ལོར་དགའ་བོ་བྱུང་སོང་། ང་རང་ང་བོད་པ་ར། ཨ་ནི་ད་ངས་བོད་ཀྱི་ཆོས་དང་ཨ་ནི་བོད་ཀྱི་རིག་གཞུང་དང་ཨ་ནི་ད་ང་ད་ལྟ་བོད་ག་ཅིག་ཨ་ནི་འགྲོ་སྟངས་དང་ཨ་ནི་འདྲ་བོ་ད་ད་ལྟ་ཤེས་ཀྱི་ཡོད་མ་ར། ང་ཚོ་ཨ་ནི་སྐྱབས་བཅོལ་བ་ཡིན་ཙང་ཨ་ནི་ང་ཚོ་མི་གཞན་དག་ནང་བཞིན་ཡིན་གྱི་མ་རེད་བསམ་སོང་ར། ཨ་ནི་འོ་འདི་སྐོར་ལ་ཨ་ནི་ཐོས་པ་སྦྱང་ཡ་ཆེད་དུ་ཨ་ནི་ང་སློབ་གྲྭ་མཉམ་དུ་ཡོང་ཡིན། གཞི་རྩའི་ཕྱི་ལོ་2008་ལོར་བློ་བཟང་དབང་འདུས་ལགས་ཀྱིས་གཙོ་འགན་བཞེས་པའི་ཐོག་སྦེལ་ཇམ་བོད་ཀྱི་ཆོས་རིག་འཛིན་སྐྱོང་ཁང་གསར་འཛུགས་གནང་ཡོད་པ་དང་། ཕྱི་ལོ་2009་ལོར་སྦེལ་ཇམ་དུ་བོད་མིའི་གནས་སྡོད་ས་གནས་ཆེ་ཁག་དྲུག་ནང་སློབ་གྲྭ་གསར་འཛུགས་བྱས་ཏེ། ཕྱི་ལོ་2013་ལོར་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་སློབ་གྲྭའི་མིང་ལ་འཇམ་དབྱངས་བློ་འཕེལ་ཞེས་མཚན་བྱང་དང་ཐུགས་སྨོན་གསུང་འཕྲིན་ཞིག་ཀྱང་གནང་ཡོད་པ་རེད་འདུག་བཞུགས་སྒར་རྡ་རམ་ས་ལ་ནས་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་འོད་ལྡན་ཡིན། ཨ་མི་རི་ཀའི་རྒྱལ་སྲུང་དྲུང་ཆེ་ལོའིཌ་ཨོ་སི་ཊིན་གྱིས་གསུངས་དོན་བྱས་པ་ཡིན་ན། ཨ་མི་རི་ཀའི་དམག་མི་བཞི་ལྷོ་ཀོ་རི་ཡ་དང་བྱང་ཀོ་རི་ཡའི་དབར་ལ་ས་མཚམས་བརྒལ་བའི་རྐྱེན་གྱིས་ད་ལྟ་བྱང་ཀོ་རི་ཡའི་དོ་དམ་འོག་ཡོད་པ་རེད། གནས་ཚུལ་འདི་ནི་བྱང་ཀོ་རི་ཡའི་རྡུལ་ཕྲན་ལས་གཞི་འདིའི་ཐོག་ལ་ཨ་མི་རི་ཀས་དང་འཁོན་འཛིན་ཇེ་ཆེར་སོང་བའི་གནས་སྟངས་ཤིག་གི་འོག་ལ་བྱུང་ཡོད་པའི་སྐོར་ལ། འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་སིན་ཌི་སའིན་གྱིས་བཏང་བའི་གནས་ཚུལ་འདི་ཉིད་ཞུ་བཞིན། བྱང་ཀོ་རི་ཡ་དང་ལྷོ་ཀོ་རི་ཡའི་ས་སྲུང་དམག་མི་ཕན་ཚུན་གདོང་ཐུག་བྱེད་བཞིན་པའི་ས་མཚམས་ཀྱི་གྲོང་སྡེ་ཕ་ནུམ་ཇོམ་གྱི་ནང་ལ་ད་ལྟ་བར་དུ་འཐབ་འཁྲུག་བྱུང་བའི་རྣམ་པ་མེད་པ་རེད། ཨ་མི་རི་ཀའི་དམག་སྲིད་ལྷན་ཁང་དུ་གསར་འགོད་པས་རྒྱལ་སྲུང་དྲུང་ཆེ་ལོའིཌ་ཨོ་སི་ཊིན་ལ་ཨ་མི་རི་ཀའི་དམག་མི་བཞིས་བྱང་ཀོ་རི་ཡའི་ས་མཚམས་ཀྱི་ནང་ལ་འཛུལ་བའི་གནས་ཚུལ་འདིའི་སྐོར་ལ་བཀའ་འདྲི་ཞུས་པའི་སྐབས་ཁོང་གིས་གསུངས་དོན། One of our service members who was on a tour willfully and without authorization crossed. ང་ཚོའི་དམག་མི་གཅིག་གིས་ཆོག་མཆན་མེད་པར་ཆེད་མངགས་ས་མཚམས་བརྒལ་བའི་གནས་ཚུལ་བྱུང་འདུག་ཁོ་རང་ད་ལྟ་བྱང་ཀོ་རི་ཡའི་དོ་དམ་འོག་ལ་ཡོད་པ་འདྲ། དེ་འདྲ་ཡིན་ཙང་ང་ཚོས་གནས་ཚུལ་འདི་ལ་རྟོག་ཞིབ་དང་དྲི་རྩད་བྱེད་བཞིན་ཡོད། ང་ཚོས་དམག་མི་འདིའི་ནང་མི་ཚོ་ལ་འབྲེལ་བ་བྱེད་ཐབས་དང་ང་ཚོའི་དམག་ཞབས་པའི་བདེ་དོན་གྱི་ཐོག་ལ་བློ་འཚབ་ཆེན་པོ་བྱེད་ཀྱི་ཡོད། In terms of my concerns, I'm absolutely foremost concerned about the welfare of our གནས་ཚུལ་འདི་ད་ལྟ་ཁ་གསལ་ཞིག་མེད་ཀྱང་བྱང་ཀོ་རི་ཡའི་ཐོག་ལ་ཉམས་ཞིབ་བྱེད་མཁན་ཇུན་ལི་གིས་བརྗོད་དོན་བྱས་པ་ཡིན་ན། ཨ་མི་རི་ཀའི་དམག་མི་བྱང་ཀོ་རི་ཡའི་ནང་ལ་བྲོས་བྱོལ་དུ་ཕྱིན་པའི་གནས་ཚུལ་དེ་སྔ་ཡང་བྱུང་མྱོང་ཡོད་པ་རེད། There were four U.S. soldiers in the དེ་སྔ་1960་རེ་གྲངས་དང་70་དོན་གྲངས་ཙམ་གྱི་ནང་ལ་ཨ་མི་རི་ཀའི་དམག་མི་བཞི་ཙམ་ཞིག་བྱང་ཀོ་རི་ཡའི་ནང་ལ་བྲོས་བྱོལ་དུ་ཕྱིན་པའི་གནས་ཚུལ་བྱུང་བ་རེད། ཨ་མི་རི་ཀའི་དམག་མི་འདི་ཚོ་ལྷོ་ཀོ་རི་ཡའི་ནང་ལ་དམག་ཞབས་ཞུ་བཞིན་པའི་སྐབས་ལ་ཡིད་མ་རངས་པའི་གནས་ཚུལ་ལམ་ཡང་ན་རྒྱུ་མཚན་ཇི་ཡིན་ལ་མ་ལྟོས་པར་རང་གི་ཁྱིམ་ཚང་དུ་མ་ཕྱིན་པར་བྱང་ཀོ་རི་ཡའི་ནང་ལ་ཕྱིན་ཡོད་རེད། Just go into North Korea instead of going home. ཨ་མི་རི་ཀའི་ཕྱི་སྲིད་ལྷན་ཁང་གིས་གསུངས་དོན་བྱས་པ་ཡིན་ན། གནས་ཚུལ་འདི་ཐག་གཅོད་བྱེད་རྒྱུའི་དོན་དུ་ཨ་མི་རི་ཀས་བྱང་ཀོ་རི་ཡའི་གཞུང་འབྲེལ་མི་སྣ་ཚོ་དང་འབྲེལ་བ་བྱེད་བཞིན་པ་རེད། ཤར་ཕྱོགས་ཨེ་ཤི་ཡའི་ནང་ལ་རྡུལ་ཕྲན་གོ་མཚོན་གྱི་བདེ་འཇགས་ཐོག་ལ་ཉམས་ཞིབ་པ་ཨེ་རིག་གོ་མེས་ཀྱིས་གསུངས་དོན་བྱས་པ་ཡིན་ན། ད་རེས་ཀྱི་གནས་ཚུལ་འདི་ནི་བྱང་ཀོ་རི་ཡ་དང་ལྷོ་ཀོ་རི་ཡ། དེ་བཞིན་ཨ་མི་རི་ཀ་བཅས་ཀྱི་འབྲེལ་བའི་ནང་ལ་འཁོན་འཛིན་ཇེ་ཆེར་སོང་བའི་གནས་སྟངས་ཤིག་གི་ནང་ལ་བྱུང་ཡོད་པ་རེད། Because this week before this happened, the big story was the United States was ད་རེས་ཀྱི་གནས་ཚུལ་འདི་མ་བྱུང་ཙམ་གྱི་སྔོན་དུ་གནས་ཚུལ་གལ་འགངས་ཆེ་ཤོས་དེ་ནི། གཟའ་འཁོར་འདིའི་ནང་ལ་ཨ་མི་རི་ཀས་ལྷོ་ཀོ་རི་ཡའི་ནང་ལ་མེ་ཤུགས་འབར་མདེལ་དང་མཚོ་འོག་མེ་ཤུགས་འབར་མདེལ་གྱི་དམག་གྲུ་གཏོང་གི་ཡོད་པ་དེ་ནི། དེ་སྔ་1980་གྲངས་ནས་བཟུང་ད་རེས་གནས་ཚུལ་ཐོག་མ་དེ་ཆགས་ཡོད་རེད། Since the early 1980s, I believe since 82. བྱང་ཀོ་རི་ཡ་ཡིས་རེས་གཟའ་ལྷག་པའི་ཉིན་མོ་ཐེབས་པའི་མེ་ཤུགས་འཕུར་མདེལ་ཚོད་ལྟ་རིམ་པ་ཞིག་ཡང་ཡང་མུ་མཐུད་བྱས་པའི་རྐྱེན་གྱིས། ཨ་མི་རི་ཀས་ལྷོ་ཀོ་རི་ཡའི་ནང་ལ་རྡུལ་ཕྲན་མཚོན་ཆ་ལྡན་པའི་མཚོ་འོག་དམག་གྲུ་ཆེད་གཏོང་གནང་ཡོད་པ་རེད། གནས་ཚུལ་འདི་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་ནོར་བུ་བསམ་འཕེལ་ཡིན། ཡང་ཉེ་ཆར་རེས་གཟའ་ཟླ་བའི་ཉིན་མོ་ཨུ་རུ་སུ་ཡིས་རྒྱ་མཚོ་ནག་པོའི་གྲུ་ཁ་བརྒྱུད་ནས་ཡུ་ཁེན་གྱི་འབྲུ་རིགས་ཕྱིར་ཚོང་གི་གྲོས་མཐུན་དེ་ཕྱིར་བསྡུ་བྱེད་རྒྱུའི་གསལ་བསྒྲགས་བྱས་ཡོད་པ་འདིའི་རྐྱེན་གྱིས་ཡུ་ཁེན་གྱི་འབྲུ་རིགས་འཛམ་གླིང་གི་ཁྲོམ་རའི་ནང་ལ་སྐྱེལ་འདྲེན་བྱ་རྒྱུ་དང་ལྷག་པར་དུ་འབྲུ་རིགས་ཀྱི་བདེ་འཇགས་ཀྱི་ཐད་ལ་དཀའ་ངལ་ཆེན་པོ་འཕྲད་བཞིན་པའི་རྒྱལ་ཁབ་སྐྱོ་བོ་ཚོའི་ཐོག་ལ་ཤུགས་རྐྱེན་ངན་པ་ཐེབས་བཞིན་པའི་སྐོར་ལ་ཚེ་རིང་དབང་མོ་ལགས་ནས་གནས་ཚུལ་ཕྱོགས་སྒྲིག་གནང་བ་གསན་རོགས་གནང་། ནུབ་ཕྱོགས་རྒྱལ་ཁབ་ཚོས་ཨུ་རུ་སུ་ལ་ཟས་རིགས་དང་རྫས་ལུད་ཕྱིར་གཏོང་ཐད་ནས་བཀག་སྡོམ་བྱས་རྗེས། ཉེ་ལམ་ཨུ་རུ་སུས་དེ་ལ་རྒོལ་ལན་སློང་ཆེད་རྒྱ་མཚོ་ནག་པོ་ཡི་གྲུ་ཁ་བརྒྱུད་ནས་ཡུ་ཁུ་རེན་གྱི་འབྲུ་རིགས་སྐྱེལ་འདྲེན་སྐོར་གྱི་གྲོས་མཐུན་ནས་ཕྱིར་འཐེན་བྱས་ཡོད་པ་དང་། དེས་འབྲུ་རིགས་བདེ་འཇགས་ཀྱི་དཀའ་ངལ་འཕྲད་བཞིན་པའི་རྒྱལ་ཁབ་སྐྱོ་བོ་དག་ལ་ཡུ་ཁུ་རེན་ནས་འབྲུ་རིགས་ནང་འདྲེན་བྱེད་དུས་བདེ་འཇགས་སྐོར་གྱི་ཁག་ཐེག་མེད་པ་ཆགས་རྒྱུ་རེད་འདུག། Как только будет выполнено ཨུ་རུ་སུ་གཞུང་གི་མགྲིན་ཚབ་པས་རྒྱ་མཚོ་ནག་པོ་ཡི་གྲོས་མཐུན་གྱིས་ཨུ་རུ་སུའི་དགོས་འདུན་དེ་དག་སྐོང་ཐུབ་པ་ཡིན་ན། ཨུ་རུ་སུས་བསྐྱར་དུ་གྲོས་མཐུན་དེ་གཞིར་བཟུང་གིས་ལག་ལེན་བསྟར་རྒྱུ་ཡིན་ཞེས་བརྗོད་འདུག། ཨུ་རུ་སུས་ཡུ་ཁུ་རེན་ལ་དམག་བསླངས་པའི་ཤུགས་རྐྱེན་ངན་པ་དེ་བཞིན་ཉུང་དུ་གཏོང་ཐབས་སུ་ན་ནིང་ལོའི་དབྱར་ཁར་ཐུར་ཁེ་དང་མཉམ་འབྲེལ་རྒྱལ་ཚོགས་ཀྱི་འབད་བརྩོན་ལ་བརྟེན་ནས་གོང་ཞུས་གྲོས་མཐུན་དེ་བཞག་ཐུབ་ཡོད་པ་རེད། These initiatives གྲོས་མཐུན་དེས་ཡུ་ཁུ་རེན་གྱི་འབྲུ་རིགས་ཊོན་བྱེ་བ་3་དང་ས་ཡ་2་ལྷག་ཙམ་གྱིས་རྒྱ་མཚོ་ནག་པོ་ཡི་གྲུ་ཁ་བརྒྱུད་ནས་ཕྱིར་གཏོང་བྱ་རྒྱུར་ཁག་ཐེག་བྱས་ཡོད། Hundreds of millions ཡིན་ནའི་དེང་སྐབས་བཀྲེས་སྐོམ་གྱི་སྡུག་བསྔལ་མྱོང་བཞིན་པའི་མི་དུང་ཕྱུར་འགའ་ཤས་དང་འཛམ་བུ་གླིང་གི་འཛད་སྤྱོད་པ་ཚོ་ལ་འཚོ་བའི་འགྲོ་གྲོན་མཐོ་རུ་འགྲོ་བའི་དཀའ་ངལ་འཕྲད་རྒྱུ་རེད་འདུག། ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་ཨན་ཐོ་ནི་བྷི་ལིན་ཁེན་མཆོག་གིས་ཀྱང་ཨུ་རུ་སུའི་ཐག་གཅོད་དེས་ཚོང་ཟོག་གི་རིན་གོང་འཕར་བཅུག་སོང་ཞེས་སྐྱོན་བརྗོད་གནང་འདུག། We'll look at to see what else can be done. ང་ཚོས་ཡུ་ཁུ་རེན་གྱི་འབྲུ་རིགས་འཛམ་གླིང་ཁྲོམ་རའི་ནང་དུ་ཕྱིར་གཏོང་བྱེད་ཐུབ་པའི་ཐབས་ལམ་གཞན་པ། དཔེར་ན་ཡུ་ཁུ་རེན་གྱི་ད་ཡོད་ཀྱི་བྱེད་ཕྱོགས་ལ་རྒྱབ་སྐྱོར་བྱ་རྒྱུ་དང་། ལྕགས་ལམ་དང་གཞུང་ལམ་བརྒྱུད་ནས་འབྲུ་རིགས་ཕྱིར་གཏོང་བྱ་རྒྱུ་སོགས་ཐབས་ཤེས་འཐེན་བཞིན་ཡོད། ཡིན་ནའི་དྲང་པོ་ཞིག་ཐོག་ནས་བཤད་ན། དེས་ཨུ་རུ་སུའི་འབྲུ་རིགས་མཚོན་ཆ་ཅིག་ཏུ་འགྱུར་བའི་གྱོང་གུད་དེ་གུན་གསབ་བྱ་ཐུབ་རྒྱུ་ཁག་པོ་ཡིན་གྱི་རེད། Russia weaponizing food. དེ་ཡང་གནམ་གཤིས་འགྱུར་ལྡོག་གི་ཤུགས་རྐྱེན་ཐེབས་བཞིན་པའི་ཨ་ཧྥེ་རི་ཁ་རྒྱལ་ཁབ་ཚོ་ལ་ད་རེས་དམིགས་བསལ་ཤུགས་རྐྱེན་ངན་པ་ཐེབས་རྒྱུ་རེད་ཅེས་མི་ཆོས་རིང་ལུགས་སྐོར་གྱི་འབྲེལ་ཡོད་མི་སྣས་བརྗོད་འདུག། It's not just grain. ད་ལྟ་འབྲུ་རིགས་གཅིག་པུ་མ་རེད། རྫས་ལུད་ཀྱང་ཡུ་ཁུ་རེན་ནས་ཕྱིར་གཏོང་བྱེད་ཐུབ་ཀྱི་ཡོད་མ་རེད། དེ་འབྲུ་རིགས་ཐོན་སྐྱེད་གཞི་རྒྱ་ཆེན་པོ་བྱེད་མཁན་ཚོ་ལ་ཆ་མཚོན་ན་ཧ་ལས་པ་གལ་ཆེན་པོ་ཆགས་ཡོད། Food on a mass scale. དེ་ཡང་བཀྲེས་སྐོམ་གྱི་སྡུག་བསྔལ་ཆེ་རུ་འགྲོ་བཞིན་པ་དང་བསྟུན་ནས་ཨ་རི་ཡིས་དེ་ཡི་ཐད་ལ་མི་ཆོས་རིང་ལུགས་ཀྱི་རོགས་སྐྱོར་ལ་རྒྱབ་སྐྱོར་བྱེད་དགོས་ཞེས་འབོད་སྐུལ་བྱེད་བཞིན་འདུག། The US should ཨ་རི་ཡིས་རྒྱལ་ཁབ་སྐྱོ་བོ་དག་གི་ནང་དུ་མི་ཡི་ཚེ་སྲོག་སྐྱོབ་ཐབས་ཆེད་དུ་སྒོར་མོ་འགྲོ་སོང་གཏང་དགོས་རེད་བསམ་གྱི་འདུག། Who need it the most. ཡུ་ཁུ་རེན་གྱི་དཔོན་རིགས་ཀྱིས་འདི་ག་ཨ་རིའི་རླུང་འཕྲིན་ཁང་ལ་ཨུ་རུ་སུ་གཞུང་འཛིན་གྱི་ཐག་གཅོད་དེས་ཁོ་ཚོའི་ཕྱིར་གཏོང་ལ་ཤུགས་རྐྱེན་ངན་པ་ཐེབས་རྒྱུ་ཡིན་ཡང་། ཁོ་ཚོ་ཡིས་ད་ལྟ་འབྲུ་རིགས་ཕྱིར་གཏོང་ཐད་ནས་ཐབས་ལམ་གཞན་པ་འཚོལ་བཞིན་ཡོད་ཅེས་འགྲེལ་བརྗོད་བྱས་འདུག། ཡང་དེ་དང་དུས་མཚུངས་སུ་རེས་གཟའ་མིག་དམར་ཉིན་ལ་ཕོ་ལན་རྒྱལ་ཁབ་ཀྱི་སོ་ནམ་ཞིང་ལས་སྡེ་ཚན་གྱི་དཔོན་པོ་རོ་བར་ཊི་ཊེ་ལར་སི་ལགས་ནས་ཨུ་རུ་སུའི་འབྲུ་རིགས་དེ་གོ་མཚོན་ལ་བསྒྱུར་གྱི་ཡོད་པ་དང་། ཡུ་རོབ་མནའ་འབྲེལ་གྱིས་གཞི་རྩའི་རྨང་གཞི་འཛུགས་སྐྲུན་ལ་ལེགས་བཅོས་བཏང་ནས་ཡུ་ཁུ་རེན་གྱི་འབྲུ་རིགས་ཕྱིར་གཏོང་སྐོར་ལ་རམ་འདེགས་བྱེད་དགོས་པའི་འབོད་སྐུལ་གནང་འདུག། གོང་ཞུས་ཀྱི་གནས་ཚུལ་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་ཚེ་རིང་དབང་མོ་ཡིན། ཨ་མི་རི་ཀའི་གནམ་གཤིས་ལས་དོན་གྱི་ཐོག་ལ་དམིགས་བསལ་སྐུ་ཚབ་པ་ཇོན་ཁེ་རི་ཡིས་ཨ་མི་རི་ཀ་དང་རྒྱ་ནག་གི་གནམ་གཤིས་འགྱུར་ལྡོག་གི་གནད་དོན་འདིའི་ཐོག་ལ་ལས་དོན་མཉམ་འབྲེལ་བྱ་ཐབས་འདི་ཡིས་ཡུལ་གཉིས་ཀྱི་དབར་ལ་དཀའ་རྙོག་ཅན་གྱི་འབྲེལ་ལམ་འདི་ལ་ཁ་ཕྱོགས་གསར་པ་ཞིག་བསྐྲུན་ཐུབ་རྒྱུ་དང་། རྒྱལ་སྤྱིའི་གནམ་གཤིས་ཀྱི་ཚ་དྲོད་ཇེ་ཆེར་འགྲོ་རྐྱེན་གྱི་དཀའ་ངལ་དེ་དག་སེལ་ཐབས་ཤིག་ཀྱང་རྙེད་སྲིད་པའི་རེ་བ་གནང་གི་ཡོད་ཅེས་གསུངས་ཡོད་པའི་སྐོར་ལ་གནས་ཚུལ་ཕྱོགས་སྒྲིག་བྱས་པ་དེ་སྙན་སྒྲོན་ཞུ་གི་ཡིན། 站厅一角。 རྒྱ་ནག་གི་གྲོང་ཁྱེར་ཀྲོང་ཅིང་གི་མེ་འཁོར་བབས་ཚུགས་འདི་རྒྱུན་དུ་ཡིན་ན་གྲོང་ཁྱེར་གྱི་མི་འབོར་ས་ཡ་30་ལྷག་ཙམ་གྱི་འཚོ་བའི་བསྟི་གནས་འཁྲུག་ཆ་དོད་པ་ཞིག་ཡིན་ཀྱང་། ད་ཆ་དབྱར་དུས་གནམ་གཤིས་ཚ་དྲོད་ཆེ་བའི་དཀའ་ངལ་ལས་གཡོལ་ཐབས་སུ་གྲང་སེལ་གྱི་མཐུན་རྐྱེན་སྤྲོད་ཡུལ་བསྟི་གནས་ཤིག་ཏུ་གྱུར་ཡོད་པ་རེད། འཛམ་གླིང་གི་རྒྱལ་ཁབ་ཕལ་ཆེ་བ་དང་འདྲ་མཚུངས། རྒྱ་ནག་ཀྱང་འདི་ལོ་དབྱར་དུས་ཀྱི་ཚ་དྲོད་ཤིན་ཏུ་ཆེ་བའི་དཀའ་ངལ་ཆེན་པོ་ཞིག་ལ་གདོང་ལེན་བྱེད་བཞིན་པའི་གནས་སྟངས་འདིའི་འོག་ལ། ཁ་སང་རེས་གཟའ་མིག་དམར་གྱི་ཉིན་མོ་ཨ་མི་རི་ཀའི་གནམ་གཤིས་ལས་དོན་གྱི་ཐོག་ལ་དམིགས་བསལ་སྐུ་ཚབ་པ་ཇོན་ཁེ་རི་ཡིས་རྒྱ་ནག་ཏུ་ཕེབས་ཏེ། རྒྱ་ནག་གི་མཐོ་རིམ་ཕྱི་འབྲེལ་མི་སྣ་ཝང་དབྱི་དང་མཇལ་འཕྲད་སྐབས་ལ་གསུངས་དོན། So the imperative of our two countries coming དེ་རིང་ངོས་གཉིས་འདིར་འཛོམས་པ་འདི་ནི་གནམ་གཤིས་གནད་དོན་གྱི་ཐོག་ལ་ཕན་ཚུན་གླེང་མོལ་ཞིག་འགོ་འཛུགས་བྱ་རྒྱུ་ཙམ་ཞིག་མ་ཡིན་པར། ང་ཚོས་གཞི་རྒྱ་ཆེ་བའི་འབྲེལ་ལམ་གྱི་ནང་ལ་འགྱུར་བ་ཞིག་འགོ་འཛུགས་བྱེད་ཐུབ་ཀྱི་རེད་བསམ་གྱི་འདུག། རྒྱ་ནག་དང་ཨ་མི་རི་ཀ་ནི་འཛམ་གླིང་གི་ནང་ལ་རང་བྱུང་ཁོར་ཡུག་ལ་རྫས་རླངས་ཀྱི་འབག་བཙོག་ཆེ་ཤོས་བཟོ་མཁན་རྒྱལ་ཁབ་གཙོ་བོ་དེ་གཉིས་ཡིན་པ་དང་། ད་རེས་ཨ་མི་རི་ཀའི་དམིགས་བསལ་སྐུ་ཚབ་པ་ཇོན་ཁེ་རི་ཡིས་རྒྱ་ནག་གི་ནང་ལ་ཉི་མ་གསུམ་གྱི་འཚམས་གཟིགས་འདི་ནི། འཛམ་གླིང་ས་གོ་ལ་ཚ་དྲོད་ཇེ་ཆེར་འགྲོ་རྐྱེན་འགོག་ཐབས་སུ་ཨ་མི་རི་ཀ་དང་རྒྱ་ནག་གི་ལས་དོན་མཉམ་འབྲེལ་ཇི་ཙམ་བྱེད་ཐུབ་མིན་གྱི་ཐོག་ལ་གླེང་མོལ་བྱེད་རྒྱུར་དམིགས་པ་ཞིག་ཡིན་པ་རེད། རྒྱ་ནག་གི་སྲིད་བློན་ལི་ཆང་གིས་བརྗོད་དོན། དེང་སྐབས་འཛམ་གླིང་ཡོངས་ཀྱིས་གནམ་གཤིས་ཀྱི་དཀའ་ངལ་ཆེན་པོ་ཞིག་ལ་གདོང་ལེན་བྱེད་བཞིན་པ་རེད། དེ་འདྲ་ཡིན་ཙང་རྒྱ་ནག་དང་ཨ་མི་རི་ཀ་གཙོས་པའི་འཛམ་གླིང་གི་རྒྱལ་ཁབ་ཚང་མས་མཉམ་འབྲེལ་གྱི་ནུས་ཤུགས་ཇེ་ཆེར་བཏང་ནས་སྤྱི་མོས་ཀྱི་ཐོག་ནས་ལས་དོན་མགྱོགས་སུ་གཏོང་དགོས་ཀྱི་རེད། ས་གོ་ལའི་ཚ་དྲོད་ཇེ་ཆེར་འགྲོ་རྐྱེན་འདི་ནི་འཛམ་གླིང་གི་སྐྱེ་དངོས་ཁོར་ཡུག་དང་འགྲོ་བ་མི་རིགས་ཡོངས་རྫོགས་ཆགས་འཇིག་གི་ཐོག་ལ་ཤུགས་རྐྱེན་ཧ་ཅང་ཆེན་པོ་བྱེད་བཞིན་པའི་ཛ་དྲག་གི་གནད་དོན་ཞིག་ཡིན་པ་དང་། ཨ་མི་རི་ཀའི་སྲིད་འཛིན་ཇོ་བྷའི་ཌེན་གྱི་དམིགས་བསལ་སྐུ་ཚབ་པ་ཇོན་ཁེ་རི་ཡིས། གནམ་གཤིས་ཀྱི་གནད་དོན་འདི་ནི་ཨ་མི་རི་ཀ་དང་རྒྱ་ནག་གཉིས་ཕན་ཚུན་འབྲེལ་ཐོགས་ཀྱི་གནད་དོན་ཞིག་མ་ཡིན་པར། དཀའ་ངལ་འདི་སེལ་རྒྱུར་འཛམ་གླིང་གི་དཔལ་འབྱོར་སྟོབས་ཤུགས་ཆེ་ཤོས་རྒྱལ་ཁབ་འདི་གཉིས་ཀྱིས་ལས་དོན་མཉམ་འབྲེལ་བྱེད་རྒྱུའི་མིག་དཔེ་བཟང་པོ་ཞིག་སྟོན་རྒྱུའི་གོ་སྐབས་ཤིག་རེད་ཅེས་ནན་བརྗོད་གནང་སྟེ། མཉམ་འབྲེལ་འདི་ཡིས་རྒྱལ་ཁབ་གཉིས་ཀྱི་བར་ལ་དེང་སྐབས་དཀའ་རྙོག་ཅན་གྱི་འབྲེལ་ལམ་དེ་ལ་ཁ་ཕྱོགས་གསར་པ་ཞིག་ཀྱང་བསྐྲུན་རྒྱུར་ཕན་ཐོགས་བྱེད་སྲིད་ཀྱི་རེད་ཅེས་གསུངས་ཡོད་པ་རེད། སྔ་ལོ་ཨ་མི་རི་ཀའི་སྐབས་དེར་གྲོས་ཚོགས་ཀྱི་ཚོགས་གཙོ་ལྕམ་ནེན་སི་ཕེ་ལོ་སི་ཡིས་ཐའེ་ཝན་གྱི་ནང་ལ་གཟིགས་སྐོར་དུ་ཕེབས་པ་དེར། རྒྱ་ནག་གིས་ཁོང་ཁྲོ་ཆེན་པོས་བརྡ་ལན་བྱས་པའི་མཇུག་འབྲས་སུ། ཨ་མི་རི་ཀ་དང་རྒྱ་ནག་གི་དབར་ལ་གནམ་གཤིས་གནད་དོན་གྱི་ཐོག་ལ་གྲོས་མོལ་དེ་དག་བར་མཚམས་ཆད་ཡོད་པ་དང་། ཉེ་ཆར་ཨ་མི་རི་ཀ་དང་རྒྱ་ནག་གི་དབར་ལ་འབྲེལ་ལམ་དེ་དག་བརྟན་ལྷིང་བཟོ་ཐབས་སུ་དམིགས་ཏེ། ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་ཨན་ཐོ་ནི་བྷི་ལིན་ཀེན་དང་། ནོར་སྲིད་དྲུང་ཆེ་ལྕམ་ཇེ་ནེད་ཡེ་ལེན་རྣམ་གཉིས་ཀྱི་འཚམས་གཟིགས་དེ་དག་གི་རྗེས་སུ། ད་རེས་དམིགས་བསལ་སྐུ་ཚབ་པ་ཇོན་ཁེ་རི་ཡིས་རྒྱ་ནག་གི་ནང་ལ་འཚམས་གཟིགས་སུ་ཕེབས་དོན་དེ་ནི། གཙོ་བོ་གནམ་གཤིས་འགྱུར་ལྡོག་གི་གནད་དོན་འདིའི་ཐོག་ལ་ཡུལ་གཉིས་ཀྱི་མཉམ་འབྲེལ་བྱེད་ཕྱོགས་དང་། དམིགས་བསལ་ཡུལ་གཉིས་ཀྱི་འབྲེལ་ལམ་གྱི་ཐོག་ལ་ཁ་ཕྱོགས་གསར་པ་ཞིག་བསྐྲུན་ཐབས་སུ་འབད་བརྩོན་ཞིག་ཀྱང་མཚོན་གྱི་ཡོད་པ་རེད། གནས་ཚུལ་འདི་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་ནོར་བུ་བསམ་འཕེལ་ཡིན། ཡང་རིང་མིན་གཟའ་འཁོར་འདིའི་ནང་ལ་ཨ་མི་རི་ཀའི་གྲོས་ཚོགས་གོང་མའི་ནང་ལ་འབྱུང་འགྱུར་ལོའི་ཨ་རིའི་དམག་དོན་འགྲོ་གྲོན་གྱི་ཁྲིམས་གཞི་འདིའི་ཐོག་ལ་གྲོས་གླེང་ཞིག་བྱ་རྒྱུ་ཡིན་པ་དང་། སྔོན་རྩིས་འདིའི་ཐད་ལ་ཨ་མི་རི་ཀའི་གྲོས་ཚོགས་འོག་མའི་ནང་ལ་ཡུཀ་རེན་ལ་རོགས་སྐྱོར་དང་གཉན་ནད་འཁྲུག་དོན་གྱི་གནད་དོན་སོགས་ཀྱི་ཐོག་ལ་དམངས་གཙོ་ཚོགས་པ་དང་སྤྱི་མཐུན་ཚོགས་པའི་དབར་ལ་རྩོད་གླེང་ཤུགས་ཆེ་བྱུང་བཞིན་པའི་སྐོར་ལ་པད་མ་བདེ་ཆེན་ལགས་ནས་གནས་ཚུལ་ཕྱོགས་སྒྲིག་གནང་བ་གསན་རོགས་གནང་། སྤྱི་མཐུན་ཚོགས་པས་སྣེ་ཁྲིད་གནང་བཞིན་པའི་ཨ་མི་རི་ཀའི་གྲོས་ཚོགས་འོག་མའི་ནང་གཟའ་པ་སངས་ཉིན་འཐུས་མི་219ས་རྒྱབ་སྐྱོར་དང་འཐུས་མི་210ས་དགག་པ་བརྒྱབ་པའི་ཐོག་ནས། ཨ་སྒོར་ཐེར་འབུམ་874.2་མ་གནས་ཀྱི་རྒྱལ་སྲུང་གི་སྔོན་རྩིས་ཁྲིམས་འཆར་གཏན་འབེབས་བྱུང་ཡོད་པ་རེད། གྲོས་ཚོགས་ཀྱི་ཚོགས་གཙོ་ཁེ་ཝིན་མེག་ཁ་ཐི་གིས་དེའི་ཐད་གསུངས་དོན་ལ། Cutting edge technology that is རྒྱལ་ཁབ་འདིའི་མ་འོངས་པར་གནད་འགག་ཡོད་པའི་ཆེས་དེང་རབས་ཅན་གྱི་འཕྲུལ་རིག་དང་རྒྱ་ནག་དང་ཨུ་རུ་སུ་དར་རྒྱས་འགྲོ་བ་དང་དུས་བསྟུན་ཏེ་འཛམ་གླིང་ཁྱོན་ཡོངས་སུ་རང་དབང་མུ་མཐུད་བསྐྲུན་ཐུབ་ཕྱོགས་ལ་དེ་སྔ་ལས་ལྷག་པའི་མ་དངུལ་ཐོབ་ཀྱི་རེད་ཅེས་གསུངས་འདུག་བགྲོ་གླེང་དེའི་སྐབས་སུ་སྤྱི་མཐུན་ཚོགས་པའི་འཐུས་མི་ལྔས་ཡུཀ་རེན་ལ་རོགས་དངུལ་བཀག་སྡོམ་བྱེད་ཐབས་བྱས་ཀྱང་ལམ་ལྷོང་མ་བྱུང་བར། ཚོགས་པ་དེའི་འཐུས་མི་མང་ཆེ་བས་དམངས་གཙོ་ཚོགས་པ་དང་མཉམ་དུ་ཡུཀ་རེན་ལ་ཨ་སྒོར་ས་ཡ་300་མཁོ་སྦྱོར་བྱ་རྒྱུའི་མོས་མཐུན་བྱས་ཡོད་པ་རེད། ཡིན་ནའི་སྤྱི་མཐུན་ཚོགས་པས་བྷའི་ཌེན་གཞུང་ལ་འགོག་རྐྱེན་བཟོ་གཞིའི་ལས་དོན་ཁག་ཅིག་ལ་རྒྱལ་ཁ་ཐོབ་ཡོད་པ་རེད། Taxpayer money. མང་ཚོགས་ཀྱི་དཔྱ་ཁྲལ་གྱི་དངུལ་འབབ་ཁག་རྒྱལ་སྲུང་ལས་ཁུངས་ལ་སྤྲོད་འཇོག་བྱེད་ཡ་དེ་ནི་ང་ཚོའི་རྒྱལ་སྲུང་དང་རྒྱལ་དོན་བདེ་འཇགས་ཀྱི་ཆེད་དུ་ཡིན་པ་ལས། དེ་ཚོ་ནི་བྷའི་ཌེན་འཛིན་སྐྱོང་ཁང་གི་ཆེས་ཐལ་ཆ་ཆེ་ཞིང་བཟང་སྤྱོད་དང་འགལ་བའི་བྱ་སྤྱོད་དང་གཉན་ནད་འཁྲུག་དོན་གྱི་ལས་གཞི་ལ་གཏོང་རྒྱུའི་ཆེད་དུ་མ་རེད། Pro-abortion agenda. སྤྱི་མཐུན་ཚོགས་པའི་འཐུས་མི་ཚོས་ཨ་མི་རི་ཀའི་གཞུང་གི་འཕྲོད་བསྟེན་འགན་སྲུང་གི་མ་དངུལ་ནི་དམག་ཞབས་པའི་གཉན་ནད་འཁྲུག་དོན་ཆེད་བཏང་ན་འགྲིག་གི་མེད་པ་དང་། ཨ་མི་རི་ཀའི་དམག་དོན་ལས་ཁུངས་ཀྱིས་མཚན་མ་མནའ་འབྲེལ་གྱི་མི་སྣའི་ཆེད་ཀྱི་ལས་གཞི་མགོ་འདོན་བྱ་རྒྱུ་ཡོད་མ་རེད་ཅེས་རྩོད་པ་རྒྱག་གི་ཡོད་པ་རེད། ཡང་ཁོང་ཚོའི་གནང་ཕྱོགས་ལ་གྲོས་ཚོགས་འོག་མའི་དམངས་གཙོ་ཚོགས་པའི་འགོ་ཁྲིད་ཧ་ཀིམ་ཇེ་ཧྥ་རིས་ཡིས་རྩོད་བསྡུར་གནང་སྟེ། It is woefully irresponsible. སྤྱི་མཐུན་ཚོགས་པའི་མཐའ་ལྷུང་ལྟ་སྤྱོད་ཅན་པ་ཁག་གིས་ང་ཚོའི་རྒྱལ་དོན་བདེ་སྲུང་ལ་གནད་འགག་ཆེ་བའི་སྲིད་དོན་ཚོགས་པ་གཉིས་ཀས་མོས་མཐུན་བྱེད་པའི་ཁྲིམས་འཆར་ལ་བཙན་འཕྲོག་བྱས་པ་དེ་ནི་ཧ་ཅང་བློ་ཕངས་པའི་འགན་ཕར་འཁུར་བའི་ངན་སྤྱོད་ཞིག་ཡིན། ཁོང་ཚོས་རང་གི་གཡས་ཕྱོགས་ཀྱི་མཐའ་ལྷུང་ལྟ་སྤྱོད་ཁག་ཨ་མི་རི་ཀའི་མི་དམངས་ཀྱི་མིག་དཔེར་བཙན་འཇུག་བྱས་ཡོད་ཅེས་གསུངས་འདུག་གྲོས་ཚོགས་འོག་མའི་ནང་ལ་རྙིང་ཞེན་གྱི་ལྟ་སྤྱོད་གཞིར་བཟུང་གཏན་འབེབས་བྱས་པའི་ཁྲིམས་འཆར་དེར་དམངས་གཙོ་ཚོགས་པས་སྟངས་འཛིན་བྱེད་པའི་གྲོས་ཚོགས་གོང་མའི་ནང་ལ་མོས་མཐུན་ཐོབ་རྒྱུ་ཡེ་ནས་མེད་པ་རེད། དེའི་ཐད་སྤྱི་མཐུན་ཚོགས་པའི་གྲོས་ཚོགས་འོག་མའི་འཐུས་མི་མའི་ཀལ་མེག་ཁོལ་གྱིས་ཀྱང་། Obviously, a lot of these amendments. བསྐྱར་བཅོས་དེ་ཚོ་མང་པོ་ཞིག་ནི་ཕྱིར་བསྡུ་བྱས་ཏེ། གྲོས་ཚོགས་གོང་མས་ཁྲིམས་འཆར་ཕྲན་བུ་མི་འདྲ་བ་ཞིག་འདོན་རྒྱུ་ཡིན་པ་དེ་ནི་གསལ་ཞིང་གསལ་བ་རེད། འོན་ཀྱང་མཐའ་བསྡོམས་དེར་རྒྱལ་སྲུང་གི་འགྲོ་སོང་ཇེ་མང་དང་ང་ཚོའི་དམག་ཞབས་པའི་གླ་ཕོགས་ལ་འཕར་ཆ་གཏོང་དགོས་ཀྱི་རེད། དེ་ནི་ད་ལྟའི་གཉན་འཕྲང་ཅན་གྱི་དུས་འདིར་ཧ་ཅང་གནད་འགག་ཆགས་ཡོད་ཅེས་གསུངས་འདུག་གྲོས་ཚོགས་གོང་མའི་ནང་ལ་སྔོན་རྩིས་ཀྱི་ཁྲིམས་འཆར་དེར་གཟའ་མིག་དམར་ཉིན་ནས་བགྲོ་གླེང་འགོ་འཛུགས་བྱ་རྒྱུ་ཡིན་པའི་ཐོག་ཁྲིམས་འཆར་མཐའ་མ་དེ་ནི་གྲོས་ཚོགས་འོག་མས་གཏན་འབེབས་བྱས་པ་ལས་ཞེ་འབོད་མི་འདྲ་བ་ཆགས་རྒྱུའི་ངང་སྒུག་བྱེད་ཀྱི་ཡོད་པ་རེད། གནས་ཚུལ་འདི་སྙན་སྒྲོན་ཞུ་མཁན་པད་མ་བདེ་ཆེན་ཡིན། The Voice of America རྒྱང་སྲིང་རླུང་འཕྲིན་ཁང་ནས་གསར་འགྱུར་སྙན་སྒྲོན་ཞུ་གི་ཡོད། ད་ལྟ་ང་ཚོའི་ལས་རིམ་འདི་མཇུག་བསྡོམས་མ་ཞུས་པའི་སྔོན་ལ་རྒྱལ་སྤྱིའི་གནས་ཚུལ་མདོར་བསྡུས་གཞན་ཁག་ཅིག་སྙན་སྒྲོན་ཞུ་གི་ཡིན། ཨི་ཟི་རལ་གྱི་ནང་ལ་སྲིད་གཞུང་གིས་ཁྲིམས་འཛིན་ལམ་ལུགས་ལ་བསྒྱུར་བཅོས་གཏོང་རྒྱུར་དམིགས་པའི་ཁྲིམས་འཆར་འདིའི་ཐོག་ལ་གྲོས་ཚོགས་ཀྱིས་འོས་བསྡུ་གལ་ཆེན་ཞིག་བྱེད་རྒྱུའི་སྔོན་དུ་འདི་ལ། ཁ་སང་རེས་གཟའ་མིག་དམར་གྱི་ཉིན་མོ་རྒྱལ་ས་ཊེལ་ཨ་ཡིབ་ཀྱི་ནང་ལ་མི་མང་སྟོང་ཕྲག་མང་པོས་ཁྲིམས་འཆར་འདི་ཡིས་རྒྱལ་ཁབ་ཀྱི་དམངས་གཙོའི་ལམ་ལུགས་རྩ་མེད་གཏོང་གི་རེད་ཅེས་བརྗོད་ནས་ངོ་རྒོལ་ཁྲོམ་སྐོར་བྱས་ཡོད་པ་རེད། ཨི་ཟི་རལ་གྱི་སྲིད་བློན་བེན་ཇ་མིན་ནེ་ཐན་ཡ་ཧུ་གྱིས་འགོ་ཁྲིད་པའི་གཡས་ཕྱོགས་མཁྲེགས་འཛིན་སྲིད་གཞུང་འདི་ཡིས་འདི་ལོ་ཕྱི་ཟླ་དང་པོའི་ནང་ལ་ཁྲིམས་འཛིན་ལམ་ལུགས་ཀྱི་དབང་ཆར་ཚོད་འཛིན་བྱེད་རྒྱུར་དམིགས་པའི་ཁྲིམས་འཆར་དེ་ངོ་སྤྲོད་བྱས་པ་ནས་བཟུང་ཁྲིམས་འཆར་འདི་ནི་ཨི་ཟི་རལ་གྱི་ལོ་རྒྱུས་ཀྱི་ནང་ལ་མང་ཚོགས་ཀྱིས་ངོ་རྒོལ་བྱེད་པའི་ལས་འགུལ་གཞི་རྒྱ་ཆེ་ཤོས་ཤིག་ཏུ་གྱུར་ཡོད་པ་རེད། ཉེ་ཆར་ཟླ་བ་མང་པོའི་རིང་ལ་ཨི་ཟི་རལ་རྒྱལ་ཡོངས་ཀྱི་ནང་ལ་མི་མང་སྟོང་ཕྲག་མང་པོས་ལག་ཏུ་རྒྱལ་དར་འཕྱར་བ་དང་། དམངས་གཙོ་དམངས་གཙོ་ཞེས་སྐད་འབོད་བྱེད་བཞིན་དུ། ཁྲིམས་འཆར་འདི་ཕྱིར་བསྡུ་མ་བྱས་བར་དུ་ང་ཚོས་ངོ་རྒོལ་བྱ་རྒྱུ་ཡིན་ཞེས་བརྗོད་ནས། བདུན་རེའི་གཟའ་མཇུག་ཏུ་ཁྲིམས་འཆར་འདི་ལ་ངོ་རྒོལ་རྒྱུན་མཐུད་བྱས་ཡོད་པ་རེད། འོན་ཀྱང་ཨི་ཟི་རལ་གྱི་སྲིད་གཞུང་གིས་ཁྲིམས་འཆར་འདི་ནི་འཛིན་སྐྱོང་སྲིད་གཞུང་དང་ཁྲིམས་འཛིན་ལྷན་ཁང་གཉིས་ཀྱི་དབར་ལ་དབང་ཆ་ཆ་སྙོམས་ཡོང་ཐབས་སུ་དགོས་ངེས་ཅན་ཞིག་རེད་ཅེས་བརྗོད་ཡོད་པ་རེད། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་གནམ་གཤིས་བརྟག་དཔྱད་ལས་ཁང་གིས་རེས་གཟའ་མིག་དམར་གྱི་ཉིན་མོ་གསུངས་དོན་བྱས་ན། དེང་སྐབས་གནམ་གཤིས་འགྱུར་ལྡོག་གི་ཤུགས་རྐྱེན་གྱི་འོག་ལ་ཡུ་རོབ་ཀྱི་ནང་ལ་ཉིན་རེའི་གནམ་གཤིས་ཚ་དྲོད་མཐོ་ཚད་དེ་སེལ་སི་48.8ཟིན་རྒྱུ་ཡིན་པའི་ཉེན་ཁ་ཡོད་པ་རེད། འདི་ལོ་ཡུ་རོབ་གཅིག་པུ་མ་ཡིན་པར་བྱང་ཕྱོགས་ཨ་མི་རི་ཀ་དང་ཨེ་ཤི་ཡ། དེ་བཞིན་བྱང་ཕྱོགས་ཨ་ཧྥེ་རི་ཀའི་རྒྱལ་ཁབ་ཁག་གི་ནང་ལ་ཉིན་རེའི་གནམ་གཤིས་ཚ་དྲོད་ཀྱི་མཐོ་ཚད་དེ་ཌིག་རི་40ལྷག་གི་ཐོག་ལ་རྒྱུན་མཐུད་གནས་རྒྱུ་ཡིན་པའི་སྔོན་བརྡ་བྱེད་ཀྱི་ཡོད་པ་རེད། རྒྱལ་ཚོགས་ཀྱི་མཐོ་རིམ་གཞུང་འབྲེལ་མི་སྣ་ཇོན་ནཱ་རན་གྱིས་བརྗོད་དོན། So the global trend is continuing to འདི་ནི་གོ་ལའི་ཚ་དྲོད་ཇེ་ཆེར་འགྲོ་རྐྱེན་གྱིས་ཡིན་པས། གནས་སྟངས་འདི་དུས་ཡུན་གང་འཚམ་གྱི་བར་དུ་མུ་མཐུད་ནས་གནས་ཀྱི་རེད། It will just keep getting warmer. དེང་སྐབས་འཛམ་གླིང་ཡོངས་ཁྱབ་ཀྱི་ནང་ལ་གནམ་གཤིས་ཚ་དྲོད་ཇེ་ཆེར་སོང་བའི་མཐོ་ཚད་ཞིག་ཏུ་སླེབས་ཡོད་པ་དང་། ཚན་རིག་པ་ཚོས་བརྗོད་དོན་བྱས་ན། དུས་རབས་19པའི་དུས་དཀྱིལ་གྱི་ཚ་དྲོད་ཀྱི་གནས་སྟངས་དང་བསྡུར་བ་ཡིན་ན། ཕྱི་ལོ་2023གྱི་ལོ་འདི་ནི་ལོ་རྒྱུས་ཀྱི་ནང་ལ་གནམ་གཤིས་ཚ་དྲོད་ཆེ་ཤོས་ཀྱི་ལོ་དུས་ཤིག་ཏུ་འགྱུར་ཉེན་ཡོད་པ་རེད། དེ་དང་ཆབས་ཅིག་གསར་འགྱུར་ཕྱོགས་བསྡུས་བྱས་པའི་ལས་རིམ་འདི་སྙན་སྒྲོན་ཞུས་ཟིན་པས། ཡང་ང་ཚོའི་དྲ་རྒྱའི་ཐོག་ལ་ཀུན་གླེང་གི་བརྙན་འཕྲིན་ལས་རིམ་དང་དྲ་སྣང་གི་བོད་དང་དྲ་བརྙན་གྱི་གསར་འགྱུར་དང་། ད་ག་ནང་བཞིན་ང་ཚོའི་རླུང་འཕྲིན་གྱི་ལས་རིམ་ཁག་གསན་གཟིགས་གནང་རྒྱུ་ཡོད་པས། རྣམ་པ་ཚོས་དགོངས་འཇགས་གནང་རོགས་གནང་། དྲ་རྒྱའི་ཁ་བྱང་འདི་ནི་www.voatibetan.com བཅས་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་གསན་པར་ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས།